རྒྱ་གི་འབུར་དུ་དོད་པའི་གི་རིགས་ཅན་མང་པོ་ཅན་གྱི་རེད་བ། སོང་རེ་སྐུ་འདྲ་གི་རིགས་ཅན་དེ་ཚོ་ཐམས་ཅད་འབུར་དུ་དོད་པ་ཡོད་པ་སོགས། དེ་ནས་ཐིག་ཚད་སོགས་ཀྱི་ཅིག་བཞག་ནས་འདི་ཐིག་ཚད་ཚང་གི་འདུག་དང་མི་འདུག་འདི་ལ་ཚད་ལྡན་དུ་འདུག་གི་འདུག་མི་འདུག་དེ་འདྲའི་ཅིག་གི་ཐོག་ལ་ཅིག་སློབ་སྦྱོང་བྱེད་ཡ་དང་ཉམས་མྱོང་བསགས་ཡ་དང་རིག་གཞུང་ཤེས་བྱ་བྱེད་ཡ་གི་ཆེད་དུ་ལ་སངས་རྒྱས་ཀྱི་སྐུ་གཟུགས་འདི་ལས་སྟངས་མདོག་མདོག་འདི་རེད་མི་འདུག་ཟེར་བ་སོགས་དེ་འདྲའི་ལབ་ན་ཡང་ཉེས་པ་ཆུང་གི་རེད་གསུངས་རེད། མ་འོངས་པ་ན་ཡར་གཏོང་ཡ་ཆེད་དུ་མ་འོངས་པ་གི་རིག་གཞུང་ནོར་བ་དང་བྲལ་བ་ཅིག་ཕྱིར་འཇོག་བྱེད་ཡ་གི་ཆེད་དུ་ལ་དེ་འདྲའི་ལབ་ན་ད་གནས་སྐབས་ཅིག་འདི་དེ་སྡིག་པ་ཆུང་བ་རེད་གསུངས་རེད། བཟོ་བཅོས་བྱེད་པའི་སྐབས་ཡིན་ན་མ་གཏོགས། མ་ཡིན་པ་དུ་དུས་གཞན་དུ་ནི་དེ་མི་འཛིན་པ་དུ་ད་འདི་སྐུ་ཐང་ཀ་འདི་ལ་ཡག་པོ་མི་འདུག་ད་འདི་མཛེས་པོ་མི་འདུག་ད་འདི་རེད་མི་འདུག་ནོར་འདུག་ཟེར་དེ་རྨ་ཁ་སྨན་དཔྱད་བྱེད་རྒྱུ་ལ་སོགས་པ་དེ་འདྲའི་སངས་རྒྱས་ཀྱི་སྐུ་གཟུགས་གླེང་པ་ཙམ་བྱས་ན་ཡང་དཔེ་མ་སྲིད་ཉེས་པ་ཆེན་པོ་རང་རྒྱུད་ཤེས་ཡོང་གི་རེད་གསུངས་རེད། མི་མཛེས་པའི་གི་ཆ་ནི་འདི་གླེང་དེ་ནི་བཤད་མདོག་སོགས་བྱས་ན་ནི་ཉེས་པ་ཤིན་ཏུ་ལྕི་བས་ན་དེ་ལྟར་མི་བྱ། གསུང་རབ་ཡི་གེ་གླེགས་བམ་ལ་སོགས་པ་ཡང་ནི་ས་རྗེན་པར་འཇོག་པ་དང་། ཁ་ཤས་དཔེ་ཆ་དེ་ཚོ་དང་བཅས་ལ་ཅི་གང་ཅི་མི་བརྩི་ནས། རང་རྐུབ་བཞག་ས་དང་བཙོག་རིགས་བཙོག་སའི་སྡུག་རིགས་སྡུག་སའི་བཞག་ས་གི་གདན་གོག་སྟེང་མིན་ན་དཔེ་ཆ་ཐམས་ཅད་བཞག་ཕྱི་གལ་གུས་པ་མེད་པ་དེའི་ཐོག་ནས་ཕར་འགྲོ་ཚུར་འགྲོ་བྱེད་དགོས་དུས་དཔེ་ཆ་གང་ནས་ཕར་ལ་མཉམ་འཛིན་བྱེད་གདན་གོག་ཏུ་མཉམ་འཛིན་བྱེད་འགྲོ་འགྲོ་བ་གང་ཡོད་སུ་བྱེད་པ་ཧ་ལས་པའི་གི་ཉེས་པ་ཆེན་པོ་རེད་བསམ་རེད། འབྲས་བུ་ཡོངས་སུ་ཐོབ་ཟིན་པའི་གི་དེ་ནས་མྱང་འདས་འདས་པ་རྣམ་པ་གསུམ་ལ་ཐོབ་བསྡད་པའི་གི་སངས་རྒྱས་འཕགས་པ་ཡིན་ཀྱང་འདྲ། བྱང་སེམས་འཕགས་པ་ཡིན་འདྲ། དགྲ་བཅོམ་འཕགས་པ་ཡིན་ཀྱང་འདྲ། ད་ལྟ་བཀའ་གླེགས་བམ་ནང་ལ་ཡོད་དགོས་པ་དམ་པའི་ཆོས་རིན་པོ་ཆེ་འདིའི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད། ཁྱོད་ཅི་ལྟར་ཆེ་བསྡད་ཡོད། ཁྱོད་ཅི་ལྟར་མཐོ་བསྡད་ཡོད་ན་ཡང་རྒྱུ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ནས་རྒྱུ་དཀོན་མཆོག་དེ་དམ་པའི་ཆོས་ཀྱི་དཀོན་མཆོག་འདི་ལ་བརྟེན་ནས་བྱུང་དགོས་པ་བཀའ་དྲིན་རེད། མ་འོངས་པ་ན་ཡང་དེ་དང་དེ་ལྟ་བུའི་མྱང་འདས་གསུམ་གྱི་འབྲས་བུའི་གོ་འཕང་འཇོག་དགོས་ཀྱི་གང་ཟག་ཅིག་ཡོད་ནས་བཟུང་སྟེ་གཞོག་རྫས་གཅོད་པའི་རྒྱུ་གཅིག་པུ་ཡོད་པ་དེ་དམ་པའི་ཆོས་རིན་པོ་ཆེ་དཀོན་མཆོག་འདི་རེད་མ་གཏོགས་དེ་ལས་གཞན་མེད་པ་ཡིན་ཏེ། དེ་སྐུ་བཞག་ས་སྟེང་དུ་བཞག་དེ་གང་ཡོད་ཞུ་འཛིན་རྒྱུ་སོགས་བྱས་ན་ནི་ཧ་ལས་པའི་གི་ཉེས་པ་ཆེན་པོ། སངས་རྒྱས་ཐམས་ཅད་ཐོབ་བྱེད་གཅོད་པའི་རྒྱུ། མ་འོངས་པའི་སངས་རྒྱས་ཐམས་ཅད་བཟོ་བྱེད་གཅོད་པའི་རྒྱུ་ཅག་འདི་དེ་རིང་གང་ཡོད་བྱེད་དགོས་རྒྱུ་ཅན་དེ་འདི་ལ་གུས་པ་མེད་པ་ཅན་བྱས་ན་ད་ཁྱོད། དུད་འགྲོ་ལས་ཀྱང་གླེན་པ། དེ་ནི་དེ་འདྲའི་ཆགས་འགྲོ་གི་ཅན་གྱི་ངང་ཚུལ་རེད་གསུངས་རེད། དེ་ཡིན་དུས། ཡིད་བདེ་བཞུར་བའི་གི་ཚེ་ན་བདེ་མ་ཡར་བཞུར་བའི་ཚེ་ན་མཛུབ་མོའི་རྩེ་ལ་མཆིལ་མ་དང་སྣ་ལུད་ལ་སོགས་པ་བཙོག་པ་ཞུགས་ནས་དེ་ནི་བདེ་མ་ཚུར་བཞུར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཡང་དཔེ་ཆ་ལ་མ་གུས་པ་ཅིག་རེད་འགྲོ། དམ་པའི་ཆོས་ལ་དེ་ནི་བརྙས་བཅོས་པ་ལ་སོགས་པ་དེ་འདྲའི་གི་སྡིག་པ་དེ་ཤུགས་ལ་འབྱུང་འདུག་ཅིག་ཅིག་དེ་འདྲའི་རེད་གསུངས་རེད། མཆིལ་མ་དང་ནི་བཅས་པའི་དེ་རེག་པ་སོགས་ནི་མ་གུས་པའི་སྤྱོད་ལམ་བྱེད་པ་ཐམས་ཅད་ཉེས་པ་ལྷག་པ་དེ་ལྕི་སྟེ་ཧ་ཅང་གི་སྡིག་པ་ཆེན་པོ་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་བཅོམ་ལྡན་འདས་ཀྱིས། ང་རྒྱལ་ཐ་མར་གྱུར་པ་ན། ང་ནི་ཡིད་ཀྱི་གཟུགས་སུ་གནས། ང་ཡི་སྙིང་དེ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་གྱིས་ཤིག་གསུངས་ཤིག་གསུངས་དུས་ཁོང་མྱ་ངན་ལས་འདས་ཁ་ལ་ཁ་ཞལ་གྱིས་ཀྱི་ཚུལ་དུ་བྱས་ནས་མ་འོངས་སྙིགས་མའི་གི་དུས་སུ་སྙིགས་མ་ལྔ་བདོ་བ་དེ་ང་རྒྱལ་ཐ་མར་གྱུར་པ་དེའི་ཚེ་ན་ནི་ང་ཡི་ཡི་གེ་གི་གཟུགས་སུ་བྱོན་ནས་ཡོང་གི་ཡིན་གསུངས་ནས། དེ་ཡིན་དུས་ཀྱང་ནི་ཡི་གེ་གི་གཟུགས་སུ་གྱུར་པ་ཐམས་ཅད་དང་དཔེ་ཆ་གླེགས་བམ་ལ་སོགས་པ་འདི་སོགས་ཐམས་ཅད་ནི་སྟོན་པ་བཅོམ་ལྡན་འདས་ང་རང་ཡིན། དེ་ཡིན་པ་དེ་ཁྱེད་རང་གི་ཡིན་སྣང་ཤར་བར་གྱིས། ཡིན་པ་ཤེས་པ་དེ་གྱིས་ཏེ། དེ་ནི་དེ་ལ་དད་པ་གྱིས་གུས་པ་གྱིས་དང་། དམ་པའི་ཆོས་རིན་པོ་ཆེ་དང་བཀའ་གླེགས་བམ་འདི་དག་ཐམས་ཅད་མཆོད་པ་ཕུལ་ཚུལ་ནི་ང་སངས་རྒྱས་ལ་མཆོད་པ་ཕུལ་རྒྱུ་དེ་རང་ཡིན། བཀའ་གླེགས་བམ་འདི་དག་ཐམས་ཅད་དད་པ་གུས་པ་བྱས་ཚར་སོང་ན་སངས་རྒྱས་ང་ལ་དད་པ་གུས་པ་བྱེད་རྒྱུ་དེ་རང་ཡིན་མ་དེ་ལ་ལྷག་པ་མེད། རྒྱུ་མཚན་གང་ཡིན་ཟེར་ན། ང་སངས་རྒྱས་ཀྱི་སས་བསྡུས་དགོས་པའི་རྟོགས་པ་ཡོན་ཏན་ཐམས་ཅད་ཚང་མ་ཐམས་ཅད་བཀའ་གླེགས་བམ་ནང་ལ་ཡོད་དགོས། དམ་པའི་ཆོས་རིན་པོ་ཆེ་འདི་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད། ཡིན། ད་ལྟའི་སངས་རྒྱས་ཐམས་ཅད། འདས་པའི་སངས་རྒྱས་ཐམས་ཅད། མ་འོངས་པའི་སངས་རྒྱས་རྒྱུ་ཅན་གྱི་སངས་རྒྱས་ཐམས་ཅད་བཀའ་གླེགས་བམ་ནང་ཡོད་དགོས་པའི་དམ་པའི་ཆོས་རིན་པོ་ཆེ་གི་དཀོན་མཆོག་རིན་པོ་ཆེ་འདི་ལ་བརྟེན་ནས་བྱུང་རྒྱུ་ཅན་གྱི་རྒྱུ་རེད། རྒྱུ་གཅིག་པུ་ཡོད་པ་དེ་ཁོ་ཡིན་ཏེ། ཁོ་ལ་དད་པ་གུས་པ་བྱས་ཚར་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་དད་པ་གུས་པ་བྱས་ཚར་བ་ཅིག་དང་། མཆོད་པ་བྱས་ཚར་བ་ཅན་གྱི་ཡིན་ཞེས་ཟུར་དུ་སངས་རྒྱས་ལ་དེ་ནི་མཆོད་པ་ཟེར་མཁན་དད་པ་གུས་པ་མེད་ཀྱང་འགྲིག་གི་རེད་ཅེས་གསུངས་ཤིང་། འཇིག་རྟེན་གྱི་ཁ་སྐད་ལ་ཀ་ཐོག་ཏུ་སྐུ་མ་འཇོག་ཟེར་བ་ལྟར་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་ཐམས་ཅད་ལས་ནི་གསུང་རྟེན་ནི་བླང་དོར་གྱི་ནི་གནས་བསྟན་པ་དང་ནི་བསྟན་པའི་གི་རྒྱུ་འཛིན་པ་སོགས་ཀྱི་དེ་ནི་སངས་རྒྱས་དངོས་དང་ཁྱད་པར་ཅུང་ཟད་ཀྱང་ནི་མེད་ཅིང་ཁྱད་པར་འཕགས་པར་གསུངས་པ་ཡིན་གསུངས་ཏེ། འཇིག་རྟེན་ཐ་མལ་པ་ཐམས་ཅད་ཁ་དཔེ་ལ་ཡང་ད་ཀ་ཐོག་ཏུ་སྐུ་མ་འཇོག་ཟེར་གྱི་ཡོད་རེད། དོན་དུ་འདི་འདྲ་རེད། ཡང་ཁ་ཤས་ཁ་ཤས་ཀྱི་ལུགས་སྲོལ་ཁྱད་མཚར་དེ་འདྲ་ད་ཡང་ཡོང་གི་འདུག་ད་མཆོད་ཁྲི་བཟོ་སྟངས་ཀྱི་ཡོད་རེད་བ། གཅིག་དགོན་སྡེ་གྲྭ་ཚང་ཡིན་ནའང་མཆོད་ཁྲི་རྫིག་པོ་རེ་བཟོ་གསེར་དངུལ་ནང་དུ་གཏོང་། དེ་ནང་གི་གཅིག་གིས་གཅིག་བོད་པའི་གི་ཁང་པ་ཆུང་ཆུང་ཅིག་དང་མི་ཚང་ཆུང་ཆུང་ཅིག་ཡིན་ནའང་མཆོད་ཁང་ཆུང་ཆུང་རེ་དང་ཕ་གཅིག་གི་མཆོད་ཁྲི་རེ་རེ་ཅིག་ཞིག་འབྱོར་བ་ཆེ་འབྲིང་ཆུང་གསུམ་ལ་མ་ལྟོས་པ་ཅིག་གི་གཅིག་གཅིག་ཡོད་བསྡད་པ་ཅན་གྱི་རེད་དེ། དེ་ཁ་ཤས་ཀྱི་ལུགས་སྲོལ་དང་འདི་ཚོ་ནི་སྐུ་འདྲ་དེ་རྩ་ཆེན་པོ་ཅིག་སྣང་ཁ་ནས་མཐོ་ས་ཡིན་ན་ལས་ཡག་ཡོད། བཀའ་གླེགས་བམ་གྱི་གསུང་རྟེན་ཐམས་ཅད་དེ་ནི་ཡི་གེ་དཔེ་ཆ་ཐམས་ཅད་དེ་དེ་ཚོ་རྩ་མི་ཤེས་འདུག་ཡིན་དུང་ཁ་ནས་མི་དམའ་ས་མིན་ན་བཞག་ས་ཞིག་བློ་ཡ་མཐོ་ལ་བཞག་ས་འདྲ་ཧྲ་ཧྲ་རུག་རུག་འདྲ་བོ་མང་པོ་ཅིག་བཟོ་ནས་དེ་ན་མི་བཞག་སྐུ་འདྲ་ཐམས་ཅད་ མགོ་གང་ཡིན་ན་ཡར་ལ་བཞག་དེ་འདྲས་བཤད་འདི་དེ་རྩ་བ་ཉིད་ནས་མ་རེད། སངས་རྒྱས་ཀྱི་འབྲས་བུ་ཐོབ་ཟིན་མཁན་ཡིན་ན་ཡང་སངས་རྒྱས་ཁོ་གི་དམ་པའི་ཆོས་ལ་ཚུར་གུས་བཀུར་བྱེད་འོས་པ་ཅན་གྱི་རེད་མ་གཏོགས། དམ་པའི་ཆོས་ཀྱིས་སངས་རྒྱས་ལ་ཕར་གུས་བཀུར་བྱེད་ཀྱི་དམིགས་བསལ་ལྷག་པ་བྱེད་དགོས་རྒྱུ་མཚན་ཡོད་མ་རེད་གསུངས་པ་རེད། ག་ཡིན་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཐོབ་ཟིན་པའི་འབྲས་བུ་དེ་རྒྱུ་བཀའ་དྲིན་གང་ལ་བརྟེན་ནས་བྱུང་བ་དམ་པའི་ཆོས་རིན་པོ་ཆེ་གི་བཀའ་དྲིན་དེ་ལ་བརྟེན་ནས་ཚུར་བྱུང་རྒྱུ་རེད་མ་གཏོགས། མ་འོངས་པའི་སངས་རྒྱས་ཐམས་ཅད་ཆོས་རིན་པོ་ཆེ་འདི་གིས་བཟོ་དགོས་ཀྱི་ཡོད་རེད། ཕན་པ་དང་བདེ་བ་ཐམས་ཅད་བཟོ་བྱེད་བཅུག་པའི་རྒྱུ་ཆ་ཡོད་ཀྱང་འདྲ་མེད་ཀྱང་འདྲ། ཡོད་ན་དེས་ཆོག་པའི་མེད་ན་ད་ཆོག་པ་དམ་པའི་ཆོས་རིན་པོ་ཆེ་འདི་རེད། སངས་རྒྱས་ཐམས་ཅད་ཀྱིས་འཁོར་གསུམ་འཁོར་བའི་གི་རིགས་དྲུག་གི་སེམས་ཅན་ཐམས་ཅད་མགོན་པོ་མགོན་བྱེད་ཀྱི་རེད། སྐྱབས་མི་སྐྱབས་བྱེད་ཀྱི་རེད། དཔུང་གཉེན་ལ་དཔུང་གཉེན་དམ་པ་མཛད་ཀྱི་རེད་དེ། བྱེད་སྟངས་དེ། དམ་པའི་ཆོས་རིན་པོ་ཆེ་འདི་བསྟན། འདི་ལ་བརྟེན་ནས་དེ་ནི་སྐྱབས་ཞུ་མི་མགོན་དཔུང་གཉེན་བྱེད་དགོས་ཀྱི་རེད་མ་གཏོགས་བཅུག་པའི་དམ་པའི་ཆོས་འདི་བེད་མི་སྤྱོད་དུས་ནས་སངས་རྒྱས་ཐམས་ཅད་ཀྱི་སེམས་ཅན་མགོན་སྟངས་སྐྱབས་སྟངས་དེ། གོང་ནས་ཞུས་པ་ནང་ཁ་ཚང་ཁོ་སྔ་མ་ཁོ་ནས་ད་རབ་ཏུ་རིམ་པ་ཞུས་ཚར་བ་ནང་གི་ཅིག་དེ་ཆོས་དཔོན་གྱིས་ཅིག་གཏོར་མ་བཀྱག་བཀྱག་བྱས་ནས་ལམ་སང་གི་སངས་རྒྱས་ཀྱི་སེམས་ཅན་ཡོངས་རྫོགས་བྱེད་དགོས་ཆོག་མི་ཅན་ཅིག་མགར་ར་གི་ལྕགས་མགར་བ་ནང་གི་ཅིག་ནི་རིང་དུ་ཟེར་ནས་བཅད་ཆོག་ཆོག་ཅིག་ཐུང་དུ་ཟེར་ནས་འཐུ་ཆོག་ཆོག་ཅིག་ཤིང་མཁན་གྱི་ཤིང་གིས་བཟོས་པ་ནང་གི་ཅིག་སྦང་དུ་ཟེར་ནས་གཞོག་ཆོག་ཆོག་ཅིག་ཕྲ་དུ་ཟེར་ནས་བཞར་ཆོག་ཆོག་ཅིག་དེ་འདྲའི་ཞིག་དེ་སེམས་ཅན་གྱི་སངས་རྒྱས་མགོན་ཐབས་སྐྱོབ་ཐབས་དེ་ཡོད་མ་རེད། སངས་རྒྱས་ཀྱི་སེམས་ཅན་མགོན་ཀྱང་འདྲ། བྱང་སེམས་ཀྱི་མགོན་ཀྱང་འདྲ། མགོན་བྱེད་བཅུག་པའི་རྒྱུ་ཅ་ལག་ཡོད་ཀྱང་དེ་གཅིག་པུ་བེད་སྤྱོད་གཏོང་རྒྱུ་མེད་ཀྱང་ཐབས་ཆག་དགོས་པའི་རྒྱུ་དེ་དམ་པའི་ཆོས་རིན་པོ་ཆེ་ཁོ་གཅིག་པུ་རེད། དེ་ལ་བརྟེན་ནས་དེ་རང་གི་དེ་སེམས་ཅན་མགོན་དགོས་པ་ཅིག་དང་བདེ་བར་གཤེགས་པ་ཐམས་ཅད་དེ་དེའི་བྱང་དགོས་པ་ཅན་གྱི་བཟོ་བྱེད་ཀྱི་རྒྱུ་དེ་རེད་མ་གཏོགས་བཅུག་པའི་གཞན་སུ་ལ་ཡང་མེད་པ་ཅན་གྱི་ཡིན་དུས། དང་པོ་གི་མགོ་ཡ་གི་ལ་དད་པ་གུས་པ་ཞེས་སོགས་ཀྱི་མཆོད་པ་ཕུལ་ས་གི་གཙོ་བོ་དེ་གི་མགོ་ལ་དེ་ཡ། གསུང་རྟེན་དམ་པའི་ཆོས་ཐམས་ཅད་ཡར་བཞག་དེ་ནས་སྐུ་འདྲ་ཐམས་ཅད་རིམ་པ་བྱེད་དགོས་ཀྱི་ཅིག་དེ་འདྲའི་རེད་མ་གཏོགས་བཅུག་པའི་གི་དང་པོ་དཔེ་ཆ་དེ་ག་དཔེ་ཞིག་བསྟན་ཡིན་ན་ལ་སྐུ་བཞག་དགོས་པ་དེ་ནི་ཀ་ཐོག་ཏུ་སྐུ་མ་འཇུག་ཟེར་བ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་གོ་ལྡོག་ཏུ་འགྲོ་གི་ལས་སྟངས་ཐམས་ཅད་དེ་ཕྱིན་ཅི་ལོག་འགྲོ་གི་ཡོད་རེད་གསུངས་རེད། དངོས་དུ་ཁྱད་པར་ཅུང་ཟད་དུ་མེད་ཀྱི་ཁྱད་པར་དུ་འཕགས་པ་ཡིན་པ་གསུངས་པ་ཡིན་གསུངས་རེད། རྒྱུ་མཚན་དེ་མ་ཟད་པ་ད་ལྟ་ཕལ་ཆེར་གྱིས་ནི་རྡོ་རྗེ་དང་དྲིལ་བུ་འདི་སོགས་ཐམས་ཅད་དྲིལ་བུ་གི་རང་བཞིན་ཉེས་བྱས་ལྟ་བུ་ལ་ནི་དཀོན་མཆོག་གི་རྟེན་ཡིན་སྙམ་པ་མི་བཞེད་ཀྱང་གསུངས་རེད། ད་དེ་རིང་ཁ་སང་སུ་ཡིན་ན་དེ་འདྲའི་རེད། རྡོ་རྗེ་དྲིལ་བུ་ཐམས་ཅད་སྔ་མ་འདྲ་ཅིག་ཡིན་ན་བཟོ་ཤེས་མཁན་དཀོན་པོ་ཞེ་དྲག་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་གོང་མའི་གི་དབུ་བླ་ཞིག་ཕེབས་འགྲོ་དུས་རྒྱ་ནག་གོང་མའི་གི་རྒྱལ་པོ་དང་གཉིས་དུ་ཁ་འདྲི་བྱས་ནས་ད་སྟོང་ཕྲག་བཞི་ལྔ་ཅིག་བྱས་པའི་སྐད་ཆ་རེད། རྒྱ་འདྲི་རྒྱ་འདྲི་ཟེར་མི་ཅན། དེ་སྐབས་དེ་ཚོ་ཐམས་ཅད་ནི་རྟེན་ཁྱད་པར་ཅན་གྱི་རྒྱུ་མཚན་དེ་ཤེས་ནས་བཟོས་རྒྱུ་ཅན་གྱི་རེད། ད་དེ་རིང་ཁ་སང་རྒྱ་འདྲི་རྒྱ་འདྲི་ཟེར་གི་སྐབས་དེ་དུས་བཟོས་ཡོང་གི་དྲིལ་བུ་ཅིག་བཙོང་རྒྱུ་ཡོད་ན་ཚོང་པ་ཐམས་ཅད་ཀྱི་ཚོང་རྫས་གཙོ་བོ་རེད། ཁེ་བཟང་ཟ་རྒྱུ་གཙོ་བོ་བྱས་ནས་བརྩི་གི་ཡོད་རེད་བ། ད་དེ་ཚོ་ཐམས་ཅད་ཁ་ཟས་རྒྱག་དགོས་གཏན་དུ་ལོངས་སྤྱོད་རྒྱུ་ཅན་གྱི། དེ་བྱེད་སྟངས་ཕར་བལྟ་འོང་དུས་དྲིལ་བུ་དྲིལ་བུ་ཟེར་མི་ཅན་འདི་ཁ་རོག་ཅིག་ཅིག་འདོན་པ་འདྲ་ཅིག་འདོན་འོང་དུས་ཁོ་མེད་དུ་མི་རུང་བ་ཅིག་ཞུགས་རྒྱུ་ཅན་གྱི་རེད་འདུག་མ་གཏོགས་གཞན་དེ་ལ་རྒྱུ་མཚན་གང་ཡོད་ཡོད་སྣང་མི་ཤར་མི་ཅན་ཕལ་ཆེ་བ་དེ་འདྲའི་ཅན་གྱི་རེད། དེ་འདྲ་མ་རེད་གསུངས་རེད། རྡོ་རྗེ་དང་དྲིལ་བུ་ཟེར་མཁན་འདི་དངོས་གནས་བལྟས་ཤོག་ན་ཕྱི་གི་རྟེན་གཞལ་ཡས་ཁང་ཆ་ཚང་བ་དེ་དྲིལ་བུའི་ནང་ལ་ཚང་བསྡད་རྒྱུ་ཅན་གྱི། ནང་གི་བསྟན་པ་སྐུ། དཀོན་མཆོག་རིན་པོ་ཆེ་གི་ནང་ན་སངས་རྒྱས་དཀོན་མཆོག་དེ་ན་ཚང་འདུག་རྒྱུ་ཅན་གྱི། གསུང་དུ་གསུང་མ་འཇལ་འོང་རྒྱུ་ཅན་དུ་སྟོང་ཉིད་ག་རེ་ཟེར་གི་རེད། ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་ནང་ན་སྟོང་པ་ཉིད་ཀྱི་ཀློང་ནས་དམ་པའི་ཆོས་ཀྱི་སྒྲ་ཡང་རང་སྒྲ་དུ་སོང་བསྡད་པ་དེ་གི་ནི་དམ་པའི་ཆོས་རིན་པོ་ཆེ་གི་དཀོན་མཆོག་རིན་པོ་ཆེ་དེ་ན་ཚང་འདུག་རྒྱུ་ཅན་གྱི། དགེ་འདུན་དཀོན་མཆོག་ཡང་དེའི་ནང་ལ་ཚང་འདུག་རྒྱུ་ཅན་གྱི། དེ་མ་ཟད་པ་གཅིག་གི་གཅིག་ཐབས་གཅིག་གི་རྒྱལ་བ་འབྲས་བུ་གི་སྟེང་ནས་སོང་ནས་རྒྱབ་ཀྱི་རྒྱལ་བ་ཡབ་ལྔ་ཡང་ཚང་འདུག་རྒྱུ་ཅན་གྱི། ཡུམ་ལྔ་ཡང་ཚང་འདུག་རྒྱུ་ཅན་གྱི། སེམས་དཔའ་བརྒྱད་ཡང་ཚང་འདུག་རྒྱུ་ཅན། སེམས་མ་བརྒྱད་པོ་ཚང་འདུག་རྒྱུ་ཅན་གྱི། དེ་ཚང་སྟངས་དེ་ཡང་ན་དེ་ན་ཕྱག་མཚན་གྱི་ཚུལ་དུ་ཚང་འདུག་རྒྱུ་ཅན། ཡང་ན་སྙིང་པོ་ས་བོན་གྱི་ཚུལ་དུ་ཚང་འདུག་རྒྱུ་ཅན། ཆ་ཚང་བ་གི་དེའི་ནང་ལ་སྐུ་གསུང་ཐུགས་རྟེན་ལ་སོགས་པ་ཐམས་ཅད་སེམས་དཔའ་སེམས་མ། རྒྱལ་བ་ཞི་ཁྲོ་གི་ལྷ་ཚོགས་ཡོངས་སུ་རྫོགས་པ་ཐམས་ཅད་རྡོ་རྗེ་དང་དྲིལ་བུ་ཟེར་བ་དེའི་ནང་ལ་ཚང་བསྡད་རྒྱུ་ཅན་གྱི། དེ་མཚན་གཞི་རྟགས་ཀྱི་ཕྱག་རྒྱ་བྱ་དགོས་པ་ཅན་གྱི་རེད་མ་གཏོགས་ཀྱི་དེའི་ནང་ཚང་བསྡད་པ་ཅན་གྱི་དེ་འདྲའི་རེད་གསུངས་རེད། དེ་བཟོས་ཤིག་བཙོང་ན་ཡང་དཀོན་མཆོག་ཐམས་ཅད་ཟ་ཚར་བ་དང་གཅིག་པ་རེད། བཤད་ཚར་བ་དང་གཅིག་པ་རེད། དེ་དགང་གཡོག་བྱས་ན་བརྙས་བཅོས་བྱས་ནའང་དཀོན་མཆོག་ཐམས་ཅད་ལ་དེ་ནི་བརྙས་བཅོས་བྱེད་དགོས་པ་དང་། ཉེས་པ་སྤྱོད་པ་འདྲ་འདྲ་ཅན་དེ་དེ་ནི་རང་རྒྱུད་བྱུང་འདུག་ཅིག་དེ་འདྲའི་ཅན་གྱི་རང་རྒྱུད་རེད་གསུངས། ཉེས་བྱས་ལྟ་བུ་ལ་དཀོན་མཆོག་གི་རྟེན་ཡིན་སྙམ་པ་མི་བཞེད་ཀྱང་། རྡོ་རྗེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ། དེ་ནི་ཐུགས་ཡེ་ཤེས་ལྔ་ལ་སོགས་པ་མཚོན་པར་བྱེད་ཀྱི་རེད་གསུངས། ད་རྡོ་རྗེ་དེ་སོགས་ཐམས་ཅད་ཡ་གི་གི་རྡོ་རྗེ་གི་རྩེ་ལྔ་པོ་གི་ཡུ་བ་ཡོད་དེ། ཡ་རྩེ་ལྔ་པོ་དེ་ནི་རྒྱལ་བ་ཡབ་ལྔ་པོ་མཚོན་གྱི་ཡོད་རེད། འོག་རྩེ་ལྔ་པོ་དེ་ནི་ཡུམ་ལྔ་པོ་མཚོན་གྱི་ཡོད་རེད། དཀྱིལ་མ་དེ་ན་ལ་ཡབ་ཀྱི་པདྨོ་དང་ཡུམ་གྱི་པདྨོ་གཉིས་པོ་དེ་འོ་རྒྱ་འདུ་འཕྲོད་བྱས་ནས། ཡ་ཡོང་ཞབས་ཞུ་གི་ཚུལ་དུ་བྱས་ནས་རྒྱལ་བའི་དཀྱིལ་འཁོར་ཐམས་ཅད་དེ་ལ་ཚང་འདུག་ཅིག་ཕྱིན་རེད། དེ་གི་རྡོ་རྗེ་ཐམས་ཅད་དེ་བཙུགས་དགའ་ས་གི་རྩེ་མོ་ཐམས་ཅད་དང་གནས་ས་གི་སྟེང་དེ་སོགས་ཐམས་ཅད་སྟོད་དུ་དྲིལ་བུ་ཁོ་རང་གི་སྟེང་དེ་ལ་མེ་ཏོག་པད་མ་འདབ་མ་བརྒྱད་ཡོད་ཡོད་པ་ཐམས་ཅད་དེ་ལ་དེ་ན་ལ་རྒྱལ་བའི་གི་ཞིང་ཁམས་རྣམ་པ་བརྒྱད་པོ་མཐའ་ཆ་ཚང་པ་དེ་དེ་ལ་ཚང་འདུག་ཅིག་ཕྱིན་ཅིག་དེའི་ནང་དུ་སྙིང་པོ་འབྲུ་བརྒྱད་པོ་ཡི་གེ་རེ་རེ་ནས་བཀོད་དགོས་པ་དེ་སེམས་དཔའ་བརྒྱད་དང་སེམས་མ་བརྒྱད་ལ་སོགས་པའི་ས་བོན་གྱི་ཚུལ་དུ་བྱས་ནས་ཆ་ཚང་ཚང་ཅིག་ཕྱིན་ཅིག་དེའི་གི་རྒྱབ་ཏུ་རྒྱུ་མ་དྲ་བ་དྲ་ཕྱེད་ཀྱི་ནང་ལོགས་ཚུར་ནས་དེ་ནི་ཡང་ན་སྙིང་པོ་གི་ཡི་གེ་གི་ཚུལ་དུ་ས་བོན་གྱི་ཚུལ་དུ་ཚང་འདུག་ཅིག་ཕྱིན་ཅིག་ཡང་ན་ཕྱག་མཚན་བརྒྱད་ཀྱི་ཚུལ་དུ་བྱས་ནས་ཚང་འདུག་ཅིག་ཕྱིན་ཅིག་མདོར་ན་རྒྱལ་བ་ཡབ་ལྔ་དང་ཡུམ་ལྔ་ལ་སོགས་པའི་མདོ་ནས་རྒྱལ་བའི་དཀྱིལ་འཁོར་ལྷ་ཚོགས་ཆ་ཚང་བ་ཅན་གྱི་དྲིལ་བུ་དེ་གཅིག་མར་འདྲ་ཅིག་མནན་རྒྱུ་ཡོད་ན་མནན་ནས་ཕར་ལེབ་ལེབ་འདྲ་ཅིག་དཀྱིལ་འཁོར་དུ་རྒྱལ་བའི་དཀྱིལ་འཁོར་ཆ་ཚང་བ་དེ་ཚང་བསྡད་རྒྱུ་ཅན་གྱི། རྒྱལ་བའི་དཀྱིལ་འཁོར་ལེབ་ལེབ་ཞིག་དགའ་དགའ་པ་དེ་དཀྱིལ་མ་མིན་ན་བཟུང་ནས་ཡར་གཅིག་བཙུགས་བཙུགས་འདྲ་པོ་བཟོས་དགའ་རྒྱུ་འདྲ་པོ། དྲིལ་བུ་ཞིག་ཆགས་འགྲོ་རྒྱུ་ཡར་འཐེན་དགའ་ན་དྲིལ་བུ་བཙུགས་བཙུགས་ཆགས་ཚར་དུས་དྲིལ་བུ་འདྲ་པོ་ཆགས་ཚར་རེད། མར་ས་ལ་ལེབ་ལེབ་འདྲ་པོ་ཅིག་མར་བསྡད་ཤོད་དུས་ཁོ་རྒྱལ་བའི་དཀྱིལ་འཁོར་གྱི་ཆ་ཚང་དེ་ན་ཚང་འདུག་ཅིག་ཕྱིན་ཅིག་དེ་ནས་ནང་སྟོང་པ་ཉིད་ནི་སྟོང་པ་ཉིད་འདི་གི་ཤེས་རབ་སྟོང་པ་ཉིད་རང་མཚན་འདུག་ཅིག་ཕྱིན་ཅིག་ནང་དུ་སྟོང་པ་ཉིད་ཀྱི་ནི་ཐག་གིས་ཟིན་ན་ནི་དེ་ནི་སྒྲ་རང་གྲགས་ཀྱི་ནང་སྟོང་པའི་ནང་ནས་བྱུང་འདུག་ཅིག་ཕྱིན་དེ་ཡང་སྟོང་པ་ཉིད་ཀྱི་ཀློང་ནས་དམ་པའི་ཆོས་ཀྱི་གསུང་སྒྲ་ཐམས་ཅད་དུ་དེ་ནི་ཟབ་གསལ་གཉིས་སུ་མེད་པ་དང་། ཟབ་གསལ་གཉིས་མེད་ཟེར་ན་འདྲ་དོ། གྲགས་སྟོང་དབྱེར་མེད་ཀྱི་དམ་པའི་ཆོས་སྒྲ་མཚན་འདུག་ཅིག་ཕྱིན། འོ་གནད་འགག་དེ་འདྲ་ཡིན་ཏེ། དཀོན་མཆོག་གསུམ་གྱི་རྟེན་ཡོངས་སུ་རྫོགས་པ་དེ་ལ་ཚང་བསྡད་པ་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། ཚོགས་པ་མཚན་ཞིང་། དྲིལ་བུ་ཀྱང་ནི་ཞལ་གྱི་ནི་རྣམ་པ་ཡོད་པ་ནི་རྒྱུད་སྡེ་འོག་མ་ནི་རྣམ་པར་སྣང་མཛད་གསུངས་ཏེ། དྲིལ་བུ་གི་ཡ་གི་ཡུ་བ་གི་རྡོ་རྗེ་རྩེ་ལྔ་པའི་གི་ད་རྩེ་དགུ་པ་ཡིན་ན་དེ་ནང་གི་ཐིགས་པ་རིམ་དགུ་དུ་རྒྱལ་བའི་ལྷ་ཚོགས་ཐམས་ཅད་དེ་བས་ཀྱང་མཚན་པ་མང་གི་ཡོད་རེད། ཕྱོགས་ཀྱི་མཚམས་བརྒྱད་ཀྱི་རྒྱལ་བ་ཐམས་ཅད་མཚན་འགྲོ་གི་ཡོད་རེད། དེ་བཙུགས་ས་ཞེས་པའི་འོག་གི་གདན་གྱི་སྟེང་དུ་ལ། དེ་ནི་གཟུངས་སུ་གི་འོག་ལ་རྣམ་པར་སྣང་མཛད་ཀྱི་དེ་ནི་ཞལ་ཡོད་དངོས་སུ་ཡོད་བསྡད་པ་ཅིག་ཡིན་དུས། སྐུ་རྟེན་རྣམ་པར་སྣང་མཛད་ཀྱི་ཞལ་ཡོད་དགོས་པ་དེ་རྒྱལ་བ་ཐམས་ཅད་ཀྱི་ནང་རྒྱལ་བ་རིགས་ལྔ་གི་ནང་ནས་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་རིགས་ཀྱི་གཙོ་བོ་འདྲ་པོ་དང་རྡོ་རྗེ་མི་བསྐྱོད་པ་དང་རྡོ་རྗེ་རྣམ་པར་སྣང་མཛད་ཟེར་འདུག་ཅིག་དེ་རྣམ་པར་སྣང་མཛད་གཙོ་བོའི་ཚུལ་དུ་དེ་ན་དངོས་སུ་ཡོད་བསྡད་པ་ཅན་གྱི། རྒྱུད་སྡེ་གོང་མ་ནང་ནས་ནི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་འདི་བཤད་པས་ན་ནི་དེ་ནི་སྐུ་ཡི་རྣམ་པ་དེ་ན། དབྱིངས་ཕྱུག་མ་དང་གཅིག་རྣམ་པར་སྣང་མཛད་ཡབ་ཡུམ་རྣམ་པ་གཉིས་པོ་ཆ་ཚང་དུ་ན་ཚང་འདུག་ཅིག་དེ་འདྲ་ཅིག་རེད་བསམ་རྣམ་པ་དང་། ཡུམ་བརྒྱད་ཀྱི་ས་བོན་དངོས་སུ་ཡོད་པ་དང་ཡབ་བརྒྱད་དང་ཡུམ་བརྒྱད་ཀྱི་ས་བོན་དེ་སོགས་ཐམས་ཅད་ཨོཾ་ཏྲཱཾ་ཧྲཱིཿ་ཨ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ས་བོན་ཡིག་འབྲུ་གི་ཚུལ་དུ་བྱས་ནས་ཡང་དེ་ནི་ས་བོན་མ་གི་དྲིལ་བུའི་སྟེང་ནས་ཕར་ལ་ཡོད་ཡོད་པ་ཅིག་རེད་གསུངས་རེད། སྟེང་གི་པདྨོ་བརྒྱད་ཀྱི་སྟེང་དུ་ཡོད་དེ་རེད། དྲ་བ་དྲ་ཕྱེད་ཀྱི་ནང་ནས་ཕར་ཕྱག་མཚན་གྱི་ཚུལ་དུ་ཡོད་བསྡད་པ་ཅིག་ཆ་ཚང་། ཡུམ་བརྒྱད་ཀྱི་ས་བོན་དང་དངོས་སུ་ཡི་གེ་གི་རྣམ་པ་དང་། གཞན་ཡང་སངས་རྒྱས་ཀྱི་གསུང་ཆོས་ཀྱི་སྒྲ་དབྱངས་མཚན་པར་བྱས་པ་ཡིན་པས་ན་ནི་སྐུ་གསུང་ཐུགས་རྟེན་གསུམ་ཀ་ཡང་དེ་ནི་མཚན་ཉིད་ཡོངས་སུ་རྫོགས་པ་དེ་རྡོ་རྗེ་དྲིལ་བུ་ཆ་གཅིག་གི་ནང་ཚང་འདུག་ཅིག་དེ་གཞན་སྐུ་གསུང་ཐུགས་རྟེན་གཞན་དག་ཡོད་ན་རབ་རེད་དེ། མེད་ན་ཡང་རྡོ་རྗེ་དྲིལ་བུ་ཆ་གཅིག་ཡོད་དགོས་པ་དེ་གི་དོན་དག་དེ་ཆ་ཚང་བ་གྱི་ཕྱི་གཞལ་ཡས་ཁང་གི་རྣམ་པ་ཆ་ཚང་དེ་ལ་ཚང་བསྡད་པ་ཅན་གྱི། ནང་གི་བརྟེན་པའི་གི་ལྷ་ཚོགས་རྟེན་སྐུ་བརྟེན་པ་ཡེ་ཤེས་གསུང་རང་སྒྲ་དང་བཅས་པ་ཆ་ཚང་དེ་ལ་ཚང་བསྡད་པ་ཅན་གྱི་རང་གི་ཧ་གོ་བ་དེ་ཞིག་དོན་རྟོགས་པ་བྱས་ནས་སློབ་སྦྱོང་གྱིས་ཤིག་ཤེས་ཚར་བའི་སྒོ་ནས་ཤེས་མཐོང་དེ་དང་ལྡན་པའི་ཅན་གྱི་ཡིད་ཆེས་དད་པའི་སྒོ་ནས་དེ་ནི་མཆོད་ས་བསྟོད་ས་དེ་རང་མཆོད་པའི་གནས་འདི་བསྐྱངས་བསྡད་ན་ཡང་སྐུ་གསུང་ཐུགས་རྟེན་གཞན་དག་མེད་ནའང་ཆ་ཚང་དེ་གི་གོ་ཆོད་འདུག་ཅིག་ཅན་དེ་འདྲའི་ཆགས་བསྡད་ཡོད་རེད་གསུངས་རེད། མཚན་ཉིད་ཚང་བ་དང་། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་གྱི་འཁོར་ལོ་ཡོངས་སུ་རྫོགས་པ་ཚང་ཞིང་། དམ་ཚིག་གི་ནི་རྫས་ཐུན་མོང་མ་ཡིན་པ་ཡིན་པས་ན་གསུངས་ཏེ། གསང་སྔགས་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྒོ་ལ་ཞུགས་ཏེ་དཀྱིལ་འཁོར་གཅིག་གི་ཞལ་ཕྱེ་ཡི་དམ་གཅིག་གི་དབང་རིན་པོ་ཆེ་ཐོབ་ནས་སྨིན་བྱེད་ཀྱི་དབང་ཐོབ་ཚར། གྲོལ་བྱེད་ཀྱི་དམ་ཚིག་ལ་ཞུགས་ཚར་སོང་གི་ཅིག་དེ་འདྲའི་གང་ཟག་ཅིག་ཡིན་ན། དམ་ཚིག་དུས་ནམ་དུ་ཡང་མི་སྤང་བར་བྱ་བའི་གི་སྟེང་དུ་ལ་དམ་ཚིག་གི་སྟེང་དུ་རྡོར་དྲིལ་ཆ་རེ་ཡིན་གཅིག་མིན་གཅིག་མཆོད་པའི་སྟེང་དུ་བཤམས་རྒྱུ་ཡོད་པ་ཅན་གྱི་བྱས་ནས། དེ་རང་མཆོད་བསྡད་ན་རྒྱལ་བའི་དཀྱིལ་འཁོར་ཐམས་ཅད་དྲིལ་བུ་གཅིག་གི་ནང་ལ་ཚང་བསྡད་དུས་དཀྱིལ་འཁོར་གཞན་ལ་མཆོད་བསྟོད་མི་དགོས་པ་ཅན་གྱི། དཀྱིལ་འཁོར་པའི་གི་གཙོ་བོ་རིགས་ཀྱི་བདག་པོ་རྣམ་པར་སྣང་མཛད་གཙོ་བོ་བྱས་པ་ཅན་གྱི་དེ་ན་ལ་གཙོ་བོ་ཡབ་ལྔ་དང་ཡུམ་ལྔ་ལ་སོགས་པ་ཐམས་ཅད་ཚང་མ་དེ་རྡོར་དྲིལ་ཆ་གཅིག་གི་ནང་ལ་ཡོངས་སུ་ཚང་བསྡད་པ་ཡིན་པས། ཚང་བ་ཡིན་པ་ལ་ཡིན་པ་ངོ་ཤེས་པ་ཅིག་དང་དོན་རྟོགས་པའི་ཐོག་ནས་དེ་ནི་དད་པ་ཡིད་ཆེས་བྱས་ནས་དེ་རང་མཆོད་རྫས་ཀྱི་སྟེང་དུ་ཉར་བསྡད་ན། དེ་དམ་ཚིག་རྫས་རྟེན་གཞན་དག་མེད་ན་ཡང་དེ་ནི་མི་དགོས་རྒྱུ་དེ་རང་གི་ཐུགས་རྒྱུད་ཅན་གྱི་དེ་འདྲའི་ཞིག་ཅིག་རེད་གསུངས་རེད། ཐུན་མོང་མ་ཡིན་པ་ཡིན་པས་ན། བརྙས་བཅོས་བྱས་ན་རྒྱལ་བའི་དཀྱིལ་འཁོར་ལྷ་ཚོགས་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་ལ་བརྙས་བཅོས་འགྲོ་རྒྱུ་ཅན་གྱི་སྡིག་པ་དེ་རང་རྒྱུད་ལ་ཐོབ་འོང་རྒྱུ་ཅན་གྱི། དེ་དད་པ་དང་གུས་པ་བྱས་ན་རྒྱལ་བའི་དཀྱིལ་འཁོར་ཐམས་ཅད་ལ་མཆོད་པའི་གི་དེ་ནི་ཕན་ཡོན་དང་དེ་ལ་དད་པ་བྱས་པའི་གི་དགེ་རྩ་ཐམས་ཅད་དེ་རང་རྒྱུད་ལ་རག་འོང་རྒྱུ་ཡོད་པ་ཅན། འོ་དེ་འདྲའི་རེད་འདུག་གསུངས་རེད། དེ་ལྟ་བུའི་འདི་བརྙས་བཅོས་བྱས་ཀྱི་མ་དད་པ་བྱས་པ་ན་དེ་ནི་ཉེས་པ་སྐྱེ་ཞིང་དུས་རྟག་ཏུ་ནི་བཀུར་སྟི་གི་སྒོ་ནས་དེ་ནི་ཞབས་ཏོག་ཞིག་མཆོད་པའི་སྟེང་དུ་དེ་གཅིག་པོ་མ་གཏོགས་སྐུ་འདྲ་ཐལ་མོ་ཙམ་དུ་བཤམས་རྒྱུ་མེད་ན་ཡང་། རྡོར་དྲིལ་ཆ་ཤས་ཁྱོད་ལ་ཡོད་ན་དེའི་དོན་དག་དེ་ཧ་དེ་གོ་བ་བྱས་ནས་སློབ་སྦྱོང་གི་དང་པོ་གྱིས་ཤེས་ཚར་བའི་རྗེས་སུ། དེ་ནས་ཤེས་མཐོང་གཉིས་ཀྱི་ལག་རྗེས་ལས་བྱུང་དགོས་པའི་དད་པ་དག་སྣང་སྒོ་ནས་མཆོད་པའི་རྟེན་དུ་དེ་རང་གིས་བཤམས་བསྡད་ན་གཞན་མཆོད་པའི་རྟེན་མེད་ན་འགྲིག་གི་ཡོད་རེད། ཁྱད་པར་དུ་དེ་སྐུ་གསུང་ཐུགས་རྟེན་གསུམ་དུ་བྱས་པ་ཡིན་ན། དེ་ནས་སྐུ་ཡི་སྟེང་དུ་རྣམ་པར་སྣང་མཛད་ཀྱི་ཞལ་དངོས་སུ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་སྐུ་རྟེན་ཡང་དེར་ཡིན་དུས་ཡོད་རེད། གསུང་རང་སྒྲ་དེ་ནི་ཐ་ཤལ་ཟུང་དུ་འབྲེལ་བའི་སྒོ་ནས་གསུང་རང་སྒྲ་གྲགས་སྟོང་དབྱེར་མེད་ཀྱི་གསུང་དངོས་སུ་འབྱིན་པ་ཡིན་པས་ན་གསུང་རྟེན་ཡང་དེ་རང་ཚུད་དུ་ཡོད་རེད། ཐུགས་རྟེན་མཆོད་རྟེན་རིན་པོ་ཆེ་དེ་བཀའ་གདམས་མཆོད་རྟེན་ཆ་ཚང་བ་དེ་དྲིལ་བུ་ཁོ་རང་གི་དབྱིབས་ལ་ལྟོས་དགོས་དུས་བཀའ་གདམས་མཆོད་རྟེན་ཆ་ཚང་བ་དེ་ཐུགས་རྟེན་དེ་ལ་ཚང་དུ་ཡོད་རེད། དེ་ཡིན་དུས་སྐུ་གསུང་ཐུགས་རྟེན་ཡང་དེ་ལ་ཚང་བསྡད་པ་ཅིག་དེ་འདྲའི་ཅན་གྱི་ཐུགས་རྟེན་ཚང་སའི་སྟེང་དུ་མ་ཕྱི་ལ་གྲྭ་བ་གྲྭ་ཤག་དུ་ནང་ལ་ས་བོན་ཡོད་ཚུལ་དང་ཕྱག་མཚན་ཡོད་ཚུལ་དེ་ཚོ་རྒྱལ་བ་ཡབ་ལྔ་ཡུམ་ལྔ་སེམས་དཔའ་ལྔ་བརྒྱད་དང་སེམས་མ་བརྒྱད་ལ་སོགས་པ་ཆ་ཚང་བ་ཅིག་དེ་ལ་ཚང་ནས་བསྡད་ཡོད་པའི་རྒྱལ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་རྟེན་གཞལ་ཡས་ཁང་བརྟེན་པ་ལྷ་ཚོགས་དང་བཅས་པ་ཆ་ཚང་བ་དེ་དེ་རང་ཚང་བསྡད་པ་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། འོ་ད་དེ་གས་དེ་བྱེད་དགོས་པ་ཡིན་ནོ་ཟེར་བ་དེ་ཡན་ཆོད་ཅིག་གི་མདོར་ན་སྐྱབས་སུ་འགྲོ་བའི་གི་དེ་ནས་བསླབ་བྱ་བསྟན་པ་དེ་རེད་འདུག་ད་དེ་ལྟ་བུའི་སྒོ་ནས་བསླབ་བྱ་དེ་ལྟ་བུའི་གི་ཚུལ་དུ་བྱས་ནས་སྐྱབས་སུ་སོང་ན་དེ་ཕན་ཡོན་འདྲ་བོ་ག་རེ་ཡོད་རེད་ཟེར་ན་སོང་ད་འདི་ནས་ཕན་ཡོན་བཤད་དགོས་འདུག་དེ་ལྟར་སྐྱབས་སུ་སོང་བའི་ཕན་ཡོན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་ནི། ཆོས་ཐམས་ཅད་ཀྱི་གཞི་རྟེན་ཡིན་ཏེ། གང་གིས་སྐྱབས་སུ་སོང་བ་ཙམ་གྱིས་ནི་ཐར་པའི་གི་ས་བོན་འདེབས་པ་དང་གསུངས་ཏེ་ཕན་ཐོགས་འདྲ་བོ་ག་རེ་ཟེར་ན། ཆོས་ཐམས་ཅད་ཀྱི་ཆོས་སྒོ་ལ་དང་པོ་ཞུགས་ས་བྱེད་པའི་གི་སྒོ་འདྲ་བོ་ཅན་གྱི། ཆོས་ཐམས་ཅད་ཀྱི་རྨང་གཞི་རྨང་རྡོ་འདྲ་བོ་ཅན་གྱི། ཁང་པ་ཞིག་བཟོ་དགོས་ཀྱི་ཡོད་ན། ཁང་པ་བཟོ་བའི་སྔ་རོལ་ན་ཡིན་གཅིག་མིན་གཅིག་ཀ་ཆ་བརྩིག་དགོས་པ་སྔོན་དུ་འགྲོ་དགོས་པ་ནང་བཞིན་གྱི་འདི་སྐྱབས་སུ་འགྲོ་བ་སྔོན་དུ་མ་སོང་བ་ལ་དམ་པའི་ཆོས་ཀྱི་སྒྲུབ་ཐབས་རྩ་ནས་མེད་པ་ཅན་གྱི། དེ་འདྲའི་གི་ཁང་པའི་ཀ་ཆ་འདྲ་བོ་ཅན་གྱི་རྨང་གཞི་འདྲ་བོ་ཆགས་བསྡད་ཡོད་པ་ཡིན་དུས། དེ་ལྟ་བུའི་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཙམ་གྱི་སྒོ་ནས་ཐར་པའི་ས་བོན་ཐམས་ཅད་རང་རྒྱུད་ལ་ཐེབས་ནས། དུས་ཉེ་རིང་ཙམ་གྱི་ཁྱད་པར་མ་གཏོགས་སྤྱོད་པའི་གི་ཐར་པ་ཐོབ་བྱེད་སྤྱོད་པའི་ས་བོན་རང་རྒྱུད་ལ་ཐེབས་ཚར་བ་ཅན་གྱི། འོ་དེ་འདྲའི་ཅན་གྱི་ཡིན་དུས་ཐར་པའི་གི་འབྲས་བུ་གི་མྱུ་གུ་དེ་སྐྱེ་ངེས་ཅན་ཅན་གྱི་རེད་དེ་ཡོད་རེད་གསུངས་རེད། ས་བོན་འདེབས་པ་དང་། མི་དགེ་བའི་ཚོགས་ལས་རིང་དུ་བྱས་པའི་རང་གི་མི་དགེ་བ་ཐམས་ཅད་སྤོང་ཡོངས་སུ་ཚར་ཡག་རེད་དེ་མེད་ན་ཡང་ཕ་རིང་པོ་ཞིག་ཐག་རིང་དུ་དོར་ཚར་སོང་བ་དང་སྤོང་ཚར་སོང་བ་གཡུག་ཚར་སོང་བ་ལྟ་བུ་ཅན་གྱི་རེད། རིང་དུ་བྱས་པ་དང་། རང་རྒྱུད་ལ་ཡོད་པའི་དགེ་བ་ཐམས་ཅད་གོང་ནས་གོང་དུ་སྔ་མའི་ཐམས་ཅད་གསར་དུ་བསྐྲུན་པ་བྱེད་པའི་གི་ས་བོན་ཐེབས། སྔར་ཡོད་ཐམས་ཅད་གོང་ནས་གོང་དུ་འཕེལ་བ་བྱེད་པའི་གི་ཆེད་དུ་ལ། དེ་སྐྱབས་སུ་འགྲོ་བའི་གདམས་པ་འདི་རང་ཉམས་སུ་བླངས་བསྡད་པ་ཡིན་ན། སྔར་ཡོད་ཀྱི་དགེ་བ་ཐམས་ཅད་གོང་འཕེལ་དུ་འགྲོ། སྡོམ་པ་ཀུན་གྱི་གཞི་རྟེན་དུ་གྱུར་ནས། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པ་དང་། གནས་སྐབས་སུ་ཡང་དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱིས་ཡང་། ད་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་བ་པོ་གི་གང་ཟག་སུ་ཡིན་ན། དཀོན་མཆོག་གསུམ་པོ་ཁོ་གིས་སྲུང་སྐྱོབ་བྱེད་པ་བྱེད་པའི་རྡོ་རྗེ་ཆོས་སྐྱོང་སྲུང་པ་དང་སྲུང་མ་ཐམས་ཅད་ཀྱིས་ཡིན་ན་ཡང་ཉིན་དང་མཚན་དུ་ཁྱོད་ལ་ཁྱོད་ཀྱི་རྔ་སྒོ་གདང་མི་དགོས་པ། འབུལ་ལམ་བྱེད་མི་དགོས་པ། གཏོར་མ་གཏོང་མི་དགོས་པ། ཁྱོད་ཀྱི་དཀོན་མཆོག་གསུམ་གྱི་ཅི་གསུང་བཀའ་བཞིན་དུ་སྒྲུབ་མཁན་གང་ཟག་དེ་ལ་རྡོ་རྗེ་ཆོས་སྐྱོང་སྲུང་མ་ཐམས་ཅད་ཤར་དུ་ཕྱོགས་མ་མགོན་དང་དཔུང་གཉེན་བྱེད་རྒྱུ་དེ་ཁོ་རང་ཚོ་གི་དམ།